མང་ང་མཁྱེན་གྱི་ཡོད་གི་དང་འགའ་ཤས་མཁྱེན་གྱི་ཡོད་གི་མ་རེད། ད་ལན་གྲོས་ཚོགས་འོས་བསྡུ་ཚར་བ་རེད། ཨ་རི་གྲོས་ཚོགས་སྲིད་འཛིན་གྱི་འོས་བསྡུ་ཚར་བ་རེད། དེ་ཡིན་ན་ཡང་སྲིད་འཛིན་གྱི་ལས་ཡུན་གྱི་སྤྱི་ཟླ་དང་པོའི་ཚེས་20་བར་དུ་ཡོད་རེད། གྲོས་ཚོགས་ཀྱི་ད་ལྟ་གྲོས་ཚོགས་རྙིང་པ་རེད་ད། འདི་གི་ལས་ཡུན་དེ་སྤྱི་ཟླ་དང་པོའི་ཚེས་20་བར་དུ་ཡོད་རེད། འདི་སོང་ཙང་སེ་ནེཊ་གི་ཡང་སེ་ཤན་ཚོགས་ཡ་ཅིག་ཡོད་རེད། ཟླ་བ་རེར་བདུན་ཕྲག་གཉིས་ཚོགས་ཀྱི་རེད། བདུན་ཕྲག་གསུམ་ཚོགས་ཀྱི་རེད། འདི་སྤྱི་ཟླ་11་ལ་བདུན་ཕྲག་གསུམ་ཚོགས་ཀྱི་འདུག་སྤྱི་ཟླ་12་ལ་ཡང་བདུན་ཕྲག་ཕལ་ཆེར་གཉིས་རེ་གསུམ་ཚོགས་ཀྱི་འདུག་འདི་སོང་ཙང་སྤྱི་ཟླ་12་ཟླ་གཞུག་བར་དུ་ཨ་ནི་ལོ་གསར་པ་མ་ཟིན་བར་དུ་སེ་ནེཊ་གི་སེ་ཤན་འདི་ཐེངས་ལྔ་དྲུག་འདུག་སེ་ཤན་ཡོད་ཡོང་དུས་སྐབས་ལ་ཨ་ནི་ང་ཚོའི་བིལ་འདི་ད་ལྟ་ག་པར་འགག་བསྡད་ཡོད་རེད་ཟེར་ན། Senate Foreign Relations Committee ནང་ལ། འདི་ནང་ལ་བགྲོ་གླེང་བྱས་བྱས་ཨ་ནི་འདི་ནས་མར་ཐོན་དགོས་ཀྱི་ཡོད་རེད། འདི་ནས་མར་ཐོན་ཚར་བའི་གཞུག་གུ་ལ་ཨ་ནི་སེ་ནེཊ་གི་ཕློ་ལ་ཡོང་གི་རེད། སེ་ནེཊ་ཕློ་ལ་སླེབས་ན་འོས་ཤོག་བླུགས་བྱས་ཨ་ནི་ཁྲིམས་འཆར་འདི་གཏན་འཁེལ་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ། འདི་སོང་ཙང་Senate Foreign Relations Committee གི་བི་ཛི་ནེ་སི་ཚོགས་འདུ་ཚོགས་དགོས། ཨེ་ཇེན་ཌ་ཚོགས་འདུ་ཚོགས་དགོས་ཀྱི་ཡོད་རེད། འདི་སོང་ཙང་སྤྱི་ཟླ་12་ནང་ཚུད་ལ་ན་ཨ་ནི་Senate Foreign Relations Committee གི་བི་ཛི་ནེ་སི་མི་ཊིང་ཚོགས་འདུ་ཚོགས་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་རེ་བ་ཞུས་བྱས་ནི་བོད་དོན་གྱི་བོད་པའི་གི་བིལ་དེ་སླེབས་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་འདི་སླེབས་པ་ཡིན་པ་ཡིན་ན་ད་གྲོས་ཚོགས་དང་སེ་ནེཊ་གི་ཁ་སང་བིལ་གྲོས་ཚོགས་འོག་མ་ནས་པ་སི་བྱས་པའི་བིལ་དང་ཨ་ནི་ལེང་གུ་ཨེ་ཇི་གཅིག་པ་གཅིག་རྐྱང་ཡིན་ན་ཨ་ནི་འགྲིག་ཚར་བ་རེད། ཡིན་ནའི་ཚིག་གཅིག་གཉིས་ད་ལྟ་གཅིག་བྱས་ན་སེ་ནེཊ་ལ་ཝར་ཤན་གཉིས་ཤིག་ཡོད་རེད། གཅིག་ཏིས་ཐེ་བ་ཅིག་ཡོད་རེད། ཚིག་ཞེ་དྲག་ཐེ་བ་ཡོད། པེ་ར་གྷ་རབ་འགའ་ཤས་ཐེ་བ་ཡོད་རེད། འདི་མར་ཐོན་སླེབས་པ་ཡིན་ན་གྲོས་ཚོགས་འོག་མ་ལ་ཡང་འོས་ཤོག་བླུག་དགོས་ཀྱི་རེད། འོག་མ་ལ་བླུག་སྒང་ནས་ཐར་བ་ཡིན་ན་ཡང་འོག་ལ་བླུག་གཉིས་ཀ་ཨ་ནི་སྲིད་འཛིན་གྱི་ཨ་ནི་གདེང་འཇོག་ལ་ཨ་ནི་ཕུལ་དགོས་ཀྱི་རེད། སྲིད་འཛིན་མཚན་རྟགས་བཀོད་པ་ནི་ཁྲིམས་ཆགས་དགོས་རེད། འདི་ནས་ཁ་སང་ང་ཡོད་པའི་སྐབས་ལ་ང་རང་ཕོ་བྲང་དཀར་པོ་ནང་ལ་ལས་བྱེད་ངོ་ཤེས་པ་འདི་ཡོད། ཁོ་རང་ཚོ་ཐུག་པ་ཡིན། ཁོང་ཚོ་ཐུག་བྱས་ནི་ཕོ་བྲང་དཀར་པོ་ནས་རྒྱབ་སྐྱོར་གནང་རོགས་གནང་ཞུས་ཡོང་དུས་ཁོང་དེ་སྔ་ལྟར་ད་ལྟ་ཡིན་ནའི་རྒྱབ་སྐྱོར་ཡོད་བྱས་བྱས་གསུང་གི་འདུག་དེ་སོང་ཙང་ད་ལྟའི་ཆ་ལ་ངེད་ཀྱི་ཡང་ཁྲིམས་འཆར་འདི་འགྲོ་ཐུབ་ཀྱི་རེད། སྲིད་འཛིན་གྱི་མཚན་རྟགས་སྐྱོན་གྱི་རེད་ཐག་ཆོད་པའི་ངོས་ནས་ཞུ་གི་མེད་ད། ཡིན་ནའི་རེ་བ་འདུག་གལ་ཆེ་ཤོས་འདི་འབད་བརྩོན་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་སོང་ཙང་ད་ཁོ་ཕྱོགས་གཅིག་ནས་ང་ད་ཨ་རི་ཚུར་ལོག་བྱས་བདུན་ཕྲག་གསུམ་ལས་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་ད་འདོད་ཕར་ཅིག་ཕྱིན་བྱས་འབད་བརྩོན་བྱས་བྱས་ཨ་ནི་རེ་བ་ཏོག་ཙམ་ཡོད་ན་ནི་ངས་འབད་བརྩོན་བྱེད་ག་ཡོང་གི་ཡིན་ཞེས་ཞུས་པ་ལྟར་ཕར་བཅར་མཁན་ཡིན། དེ་སོང་ཙང་ཨ་རི་ལ་ཡོད་པའི་བོད་མི་ཚོ་བོད་དོན་རྒྱབ་སྐྱོར་ཚོ་ཚང་མ་ཡིན་པ་ཡིན་ན་ཡང་ད་ད་ལན་སེ་ནེཊ་ནང་ལ་དམིགས་བསལ་Senate Foreign Relations Committee ནང་ལ་ཞལ་པར་ཕུལ་ཡ་རེད། ཡི་གེ་བཏང་ཡ་རེད། རྒྱབ་སྐྱོར་འཚལ་ཏེ་གང་ཐུབ་ཅི་ཐུབ་གནང་རོགས་གནང་། སྤྱི་ཟླ་དང་པོའི་ཚེས་20་ནང་ཚུད་ལ་ང་ཚོའི་གི་ཁྲིམས་འཆར་འདི་གཏན་འཁེལ་བ་ཡིན་ན་ཡང་སྲིད་འཛིན་རང་འཇགས་རེད། གྲོས་ཚོགས་རྙིང་པ་རང་འཇགས་རེད། དེ་སོང་ཙང་ད་ལན་གོ་སྐབས་ཅིག་འདུག་ཚང་མས་འབད་བརྩོན་གནང་རོགས་གནང་ཅེས་འབད་བརྩོན་ཞུ་ཡ་འདི་མ་གཏོགས་གཅིག་པས་ད། སྤྱི་ཟླ་དང་པོའི་20་རྗེས་ལ་སྲིད་འཛིན་གསར་པ་ཕེབས་པ་ཡིན་ན་གྲོས་ཚོགས་འཐུས་མི་ཚོ་གསར་པ་ཕེབས་མཁན་ཡོད་རེད། ཕེབས་པ་ཡིན་ན་ད་ཡང་ཁྲིམས་འཆར་དེ་ད་ལྟ་ནང་བཞིན་གནས་ཡོད་མ་རེད། ད་ཡང་བསྐྱར་དུ་གཞི་ནས་ཁྲིམས་འཆར་གསར་པ་བཏང་དགོས་ཀྱི་ཡོད་རེད་ད། ཁྲིམས་འཆར་གསར་པ་བཏང་ཡོང་དུས་ཁ་ལ་ལེང་གུ་ཨེ་ཇི་ཚང་མ་ཡང་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ང་ཚོའི་ཁྲིམས་འཆར་འདི་ནང་ལ་རོགས་དངུལ་སྐོར་ནས་ཡོད་རེད། ཡོང་གི་ཡོད། རོགས་དངུལ་ཡོད་པ་ཡིན་ན་Appropriation Committee ལ་ཕྱིན་བྱས་Appropriation Committee གྲོས་ཚོགས་འཐུས་མི་གི་དགག་པ་མེད་པ་ཕྱིན་ཚུར་སླེབས་དགོས་ཀྱི་ཡོད་རེད། ཁོར་ཡུག་སྒང་ལ་ཡོད་རེད། ཁོར་ཡུག་གི་ཡང་ཀ་མི་ཊི་ལ་ཕྱིན་བྱས་ཁོར་ཡུག་སྒང་ལ་ཆ་ཚང་འགྲོ་དགོས་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་འདི་སོང་ཙང་ཁྲིམས་འཆར་གཅིག་གཏན་འབེབས་བྱས་ཡོང་དུས་སྒང་ལ་ལམ་སང་ཡོད་མ་རེད། གཏན་འབེབས་ལམ་སང་ཆགས་གྲོས་ཚོགས་ལམ་སང་འཁྱེར་ཡ་ཡོད་མ་རེད་ད། དང་པོ་ཁྲིམས་འཆར་ཁུངས་ངེས་ད་གྲོས་ཚོགས་འཐུས་མི་ང་ཚོ་འདི་ལྟར་རག་གི་རེད་བ། རག་པ་ཡིན་ན་ཡང་ཁྲིམས་འཆར་འདི་ནང་ལ་གནད་དོན་ག་རེ་ག་རེ་འབྲེལ་བ་འདུག་འདི་གི་ཚང་མ་ཚོགས་ཆུང་ཚང་མ་འགྲོ་བ་རེད། ཚོགས་ཆུང་གི་ལས་བྱེད་ཀྱི་ཀློག་གྲོས་ཚོགས་འཐུས་མིའི་ཀློག་དགག་པ་མེད་ལབ་ཚུར་ལོག་ལོག་སླེབས་བྱས་གཞི་ནས་གྲོས་ཚོགས་འགྲོ་དགོས་གོ། ཨ་ནི་གང་ཟེར་House Foreign Relations Committee པ་བྱས་ཨ་ནི་དེ་ནས་གྲོས་ཚོགས་ཀྱི་ཨ་ནི་གང་ཟེར་དགོས་རེད། ཕ་ལོར་ལ་འགྲོ་དགོས་གོ་རེད། དེ་སོང་ཙང་ཡང་བསྐྱར་འགོ་བཙུགས་པ་ཡིན་ན་ཡང་ཉུང་མཐའ་ལ་ཟླ་བ་བདུན་བརྒྱད་དགུ། ཁྲིམས་རང་ཨ་ལ་ཐ་མོ་ཚོགས་ཆུང་རང་ནས་མར་ཐོན་བྱས་མཐར་ཡར་ལ་འགོར་ཡོང་གི་རེད། འདི་སོང་ཡིན་ཙང་ང་ཚོས་ཡང་སྲིད་འཛིན་གསར་པ་གྲོས་ཚོགས་གསར་པ་སླེབས་ན་སྒུག་གི་ཡིན་ལབ་པ་ཡིན་ན་དུས་ཚོད་ད་ག་རང་འགོར་གི་རེད་ད། འདི་སོང་ཙང་ཡང་ང་ཚོའི་དུས་ཚོད་འདི་འདི་ལས་ད་ལྟ་ང་ཚོ་ཧ་ལམ་ད་ལས་ཀ་ཡིན་ན་ཡང་བརྒྱ་ཆ་80་90་ད་ཚར་བ་རེད་ད། ཁྲིམས་འཆར་ལ་ཚང་མ་ཚོགས་ཆུང་ཚང་མ་སྐོར་ར་བརྒྱབ། གྲོས་ཚོགས་འཐུས་མི་འབྲེལ་བ་ཡོད་མཁན་ཚང་མས་ཀྱི་དགག་པ་མེད་ལབ་མཁན་དགག་པ་མེད་པ་བྱས་རྒྱབ་སྐྱོར་ཡོད་ཟེར་མཁན་རྒྱབ་སྐྱོར་ཡོད་བྱས་གྲ་སྒྲིག་ཆགས་བསྡད་ཡོད་རེད། འདི་སོང་ཙང་ཚང་མས་ཀྱི་ཤུགས་རྒྱག་དཔེ་གལ་ཆེན་པོ་རེད་ཤག་འདི་ངས་ད་ཨ་རི་ལ་ཡོད་པའི་མི་མང་ཚང་མ་ལ་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངས་འདི་འབོད་སྐུལ་ཞུ་གི་ཡོད། འདི་སོང་ཙང་ཨ་ནི་ཚང་མས་མཁྱེན་པ་གནང་རོགས་གནང་ཟེར་ཞིག་ངས་གཙོ་བོ་ཞུ་ཡ་འདི།